ནུ་བོ་གཟུགས་ཕྲ་མེ་འབར་གི་དུ་ཟེར་ནས་བྲོས་ཐག་ཁྲིག་སེ་བཅད་ལས་དེ་ཉི་མ་གི་མདུན་གྲལ་དུ་བྲོས་སོང་ཟིག། འདིའི་སྐབས་འདི་ལྷ་ཆེན་ཚངས་པ་དཀར་བོ་དུ་འབངས་མ་གསེར་གི་གཤོག་པ་ཅན་ཟིག་གི་སྤྲུལ་ལས། སྐྱིར་སྤུངས་རོང་ཚ་ཁྲ་རྒན་གི་དབུ་ངོས་གི་ཐོག་ག་བབས་པས། ཡ། འོ་ན་སྐྱིར་སྤུངས་རྒྱལ་བོ་ལགས། གཉིད་མ་འདུག་མགོ་མང་ཐུབ་ལེ་རེད། ནུབ་ཀྱི་བློན་ཆེན་ཐམས་ཅད་ཀྱི་དམག་གྲངས་མང་ཁྲིད་ནས་ཡོང་ཞིང་འདུག། དགྲ་ནག་པོ་དེ་ཚུར་འགུལ་མ་ཐོན་གོང་ང་། གླིང་དཔའ་ཐུལ་དུ་ཧར་ལ་ཆས་ལས་དགོ། ཡུད་ཙམ་ཟིག་འགོར་ན་ཕྱིར་གྱིས་འདེད། མྱུར་མོར་གདོང་ལེན་མ་སོང་ན། དཔའ་ཉི་འབུམ་གྱི་སྐུ་ལ་བར་ཆད་ཆེ། དེ་ལྟས་མྱུར་བར་གདོང་ལེན་སོང་ཟེར་ནས། ལྷ་ཆེན་ཚངས་པ་དཀར་བོ་དུ་མི་མངོན་པའི་དབྱིངས་སུ་ཡིབ་སོང་ཟིག། དེ་ནས་སྐྱིར་སྤུངས་རོང་ཚ་ཁྲ་རྒན་དུ་མྱུར་བ་མྱུར་བར་ཡར་ལངས་ངས། མདུན་གཡོག་རྣམས་ལ་འདི་ར་བསྡུས་ཤོག་ཟེར་ནས། མདུན་གཡོག་ཐམས་ཅད་ཀྱི་བརྡ་བཏང་ངས། གླིང་བ་ཐམས་ཅད་ཀྱི་ཆི་ཟིག་ཡིན་ན་བསམ་རྒྱུ་ར་འུར་ཆི་ལས་འཚོགས་ངས། རྒྱ་ཚ་གི་ཅི་གསུང་ཡོང་བསམ་ནས་ཐམས་ཅད་པོའི་རྒྱ་ཚའི་ངོ་བོ་བལྟས་དོ་ནས་སྐབས་དེ། སྐྱིར་སྤུངས་རོང་ཚ་རྒྱལ་བོ་ཁོང་རིགས་དབུ་ལ་སྟོང་ཉིད་ཤ་ཁྲ་གསོལ་ལས། སྐུ་ལ་གསར་བུའི་བེར་སྨུག་གསོལ་ལས། ཞབས་ལ་དར་ལྷམ་འཇའ་རིས་མནབས་པས། བ་དཀར་ཚིགས་གསུམ་ཕྱག་རྟེན་ཟིག་བསྟན་ནས། ལུང་བསྟན་བྱུང་ཚུལ་གྱི་གླུ་འདི་སྐྱིར་སྤུངས་རོང་ཚ་ཁྲ་རྒན་གྱིས་གསུངས་ནི། འོ་ན་ཡང་ལ་ལ་ལ་མོ་ཨ་ལ་རི་ལེ་ན་ཡ། ཀ་ལ་ཐ་ལ་ལ་མོ་ཐ་ལ་རི་ལེ་ན་ཡ། ད་ལྷ་ཆེན་ཚངས་པ་དཀར་རོ་རིན་ཆེན་ཡ། ཡང་དེ་རིང་རྒན་པོའི་གླུ་སྣ་རེ་དྲོངས་ཡ། ང་སྐྱིར་སྤུངས་བློ་སྣ་མ་ཉེ་རེ་དགོ་ཡ། ཡང་ས་འདིའི་ས་ངོ་མ་ཤེས་རེ་ན་ཡ། ནུབ་མེ་རི་ཡུལ་གྱི་ས་ཆ་རེ་ལ་ཡ། ཀ་ཡང་མ་ཉམས་ནོར་རི་ས་ཆ་རེ་རེ་ལ་ཡ། མྱི་ང་འདྲ་ང་ངོ་མ་ཤེས་རེ་ན་ཡ། ཡང་ཁྲ་མཁར་གནམ་རྫོང་ཕྱུག་མོ་རེ་ནས། ང་སྐྱིར་སྤུངས་རོང་ཚ་ཁྲ་རྒན་རེ་ཟེར་ཡ། ང་གླུ་འདི་དལ་བ་རིང་མོ་རེ་ཟེར་ཡ། ཚུར་ཉོན་དང་གླིང་དཀར་དཔའ་རྟུལ་རེ་རྣམས་ཡ། ད་མདང་གསུམ་ང་ཡི་རྨི་ལམ་རེ་ལ་ཡ། ད་རྨི་ལམ་ལུང་བསྟན་འདྲེས་མ་རེ་བྱུང་ཡ། ཉམས་བཤད་ན་ལྷ་ཡི་ལུང་བསྟན་རེ་འདྲ་ཡ། ཡང་དེ་ལྟའི་འདྲ་མ་འདི་འདྲ་རེ་འདུག་ཡ། སྤྱང་དར་མའི་ཞིམ་ཤ་འདོད་པ་རེ་ན་ཡ། སྒང་ལག་གཉིས་བར་ནས་རྟ་ཡག་རེ་དགོ་ཡ། དགྲ་ནག་པོ་ཚུར་ཡོང་འགོག་པ་རེ་ལ་ཡ། ཕོ་དཔའ་བོ་ཡིན་ཀྱང་དོགས་ཟོན་རེ་དགོ་ཡ། རྟ་འདོ་བ་བང་ཁ་འཇོག་ན་རེ་ཡང་ཡ། ཐང་ཡངས་པའི་དཀྱིལ་ནས་གཏོང་ལྷོད་རེ་དགོ་ཡ། ཡང་དེ་བས་ང་ཡི་བསམ་ཚུལ་རེ་ལ་ཡ། དམག་མང་ན་མྱི་རོ་མང་རོ་གཅིག་རེད་ལ་ཡ། ད་སྲོག་ཐལ་འགའ་ཞིག་ཤོར་ན་རེ་བསམ་ཡ། གླིང་ཞེ་ཐལ་ཁྲ་གླང་རྐྱང་གསུམ་རེ་དང་ཡ། ཡང་དར་འཕེན་ཉ་ཚ་སང་སྟག་རེ་དྲུག་ཡ། ད་དཔའ་བོ་རྒྱ་ཚ་ཞྭ་དཀར་རེ་རྩེ་ཡ། ཡང་སྲོག་ཐལ་མྱི་བདུན་དཔུང་གདང་རེ་སྒྲིག་ཡ། སྡང་དགྲ་བོའི་གདོང་ལེན་ཡོང་ངེས་རེ་ཡིན་ཡ། ད་དམར་རྐྱང་རིན་ཆེན་དར་ལུ་རེ་དང་ཡ། ཡང་སྟག་རོང་ཨ་ནུ་གཟིག་འཕེན་རེ་གཉིས། ཁྱེད་རྣམ་གཉིས་མ་འབྱོན་བར་ཆད་རེ་ཆེ། ད་བླ་ཆེན་སྟག་རོང་ཁྲོ་རྒྱལ་རེ་དཔོན་ཡ། ནང་ཧི་ནས་སྟེང་ལ་དཔའ་གཏམ་རེ་བཤད་ཡ། ང་རྒད་པོའི་ཐོག་ལ་དཔུང་བ་རེ་འཕུར་ཡ། ཕྱག་དགྲ་ལ་ཐུག་དུས་ཅི་འདུག་རེ་ལྟ་ཡ། ད་སྟོབས་དང་རྫུ་འཕྲུལ་ཁྱེད་ལ་རེ་ཡོད་ཡ། ཁྱོད་རང་གཡོག་བློན་པོ་12་རེ་ཁྲིད་ཡ། ད་ཉི་འབུམ་ཚུར་ལ་ལོན་ལེ་རེ་དགོ་ཡ། ཀླུ་ཀོ་ན་རྣ་བའི་བདུད་རྩི་གཅིག་ཡིན་ཡ། ད་མ་གོ་གླུ་ལ་འགྲེལ་བ་རེ་མེད་ཡ། གླིང་ལྷ་དམག་ཐུགས་ལ་དེ་ལྟར་རེ་ཞོག་སྤྱིར་དཔོན་རོང་ཚ་ཁྲ་རྒན་གྱི་དམག་བཀོད་དུ་སོང་དུས། གླིང་གི་དམག་དཔོན་ཐམས་ཅད་ཀྱིས་མངོན་པར་བལྟས་ལས། གདོང་འབུམ་པའི་རྒྱ་ཚ་ཞལ་དཀར་གྱིས་འདི་གསུངས་ཟིག་ཉི་འབུམ་དཔོན་གྱི་ར་མདའ་ལ་ང་རང་རྒྱ་ཚ་ཞལ་དཀར་འགྲོ། དཔོན་པོ་ཁྲོ་ཐུང་རྒྱལ་པོ་མངགས་དགོས་པ་མི་འདུག་ཟེར་ནས། ལྕེ་ཁ་གི་ཐག་བཅད་ལས་བྱོན་སོང་ཟིག་འདིའི་ནུབ་མོ་ཐོ་རངས་སྟག་གི་དུས་སུ། གླིང་གི་དཔའ་ཐུལ་ཧྲག་བསྡུས་ར། རྒྱ་ཚ་ཞལ་དཀར་གྱིས་གཙོ་ཡིན་ནས་གླིང་གི་དམག་ཐམས་ཅད་པོ་ནུབ་ཕྱོགས་ཀྱི་ལ་ཁ་བུད་སོང་ཟིག་ནུབ་ཕྱོགས་མེ་ཡུལ་མཚམས་མར་ཐང་གི་ཐང་ཟུར་ར་ཐོན་ནོ་ར། ནམ་ས་ཡི་ཉི་མ་རི་རྩེ་ཤར་ནོ་ར་མཉམ་དུ། ནུབ་ཕྱོགས་ཀྱི་དམག་ཐམས་ཅད་ཀྱིས། ཉི་འབུམ་བཙོན་ཁང་ནང་གི་མ་ར་ཁྲིད་ལས། ཁྲིམས་ཁང་གི་སྟེང་ང་བསྡམས་མས། སྡུག་མོ་ར་འདྲི་རྩད་མང་བོ་ཡེ་ཟིག་ར། ཉི་འབུམ་གིས་གོ་ཚུལ་རིག་ཚུལ་ཐམས་ཅད་ཀྱི་སྟེང་ང་གདེང་སྟེ་ཡིན་འདུག་རྒྱུ་མ་གཏོགས་མགོ་མ་སྒུར་ཟིག་དེའི་སྐབས་དེ་མདའ་སྐྱེན་པོ་གོ་བོ་གཉིས་ཀྱིས་དེ་གཞི་སྟེང་ང་མདའ་ཟིག་བཞག་གིས་སྡུག་མོ་ཡེ་གོ་ནོའི་སྐབས། བློན་ཆེན་ཚ་ཞང་འདན་མ་གིས་གནས་ཚུལ་དེ་རིག་གིས། ཡ། གླིང་གི་དཔོན་བློན་སྤུན་བདུན་རྣམས། མར་གྱི་དགྲ་གུར་གྱི་ཟུར་ནས། མྱི་ཞིག་ལ་ཉེས་རྡུང་བྱེད་ཀྱང་འདུག་པ་དེ་མཉམ་བཤད་ན་ཉི་འབུམ་ཡིན་པ་འདྲ། སྤྱིར་དཔོན་གྱི་གསུང་ར་མཐུན་ནས་བྱུང་ཟེར་ནས། རང་རང་གི་རྟ་བོང་གཅིག་མཐུན་གཉིས་མཐུན་གྱི་ཀི་སྒྲ་འབྲུག་སྟོང་ལྡིར་བ་ལྟར་བྱས་ནས་ཤོར་ཡེ་སོང་དུས། དཔའ་ཚ་ཞང་འདན་མ་ཞིང་ཁྲ་དེའི་དཔུང་དེའི་ནང་གི་མདའ་རྒྱང་གང་ཙམ་སྔུན་ན་ཐོན་ནས། ཡ། ཁོ་རེ་མི་མཐུན་གཉིས་ཀྱིས་ཉོན། དཔའ་རྩལ་དྲུག་ཡོད་ན་ཚུར་ཁ་སྐོར། མདའ་གཟི་མོ་ཡོད་ན་སུར་ཅན་ལྟ། བཙོན་མ་ཉེས་རྡུང་མ་བྱས་ནས། བུ་དཔའ་བོ་ཡིན་ན་གདོང་ལ་ཤོག་དང་པོ་ང་ཡི་གླུ་ལ་ཉོན། ལག་ལེན་གསེར་ཐིག་རྗེས་ན་ཡོད་ཟེར་ནས། བཀའ་བློན་ཚ་ཞང་འདན་མའི་ཐ་ལ་དྲུག་འགྱུར་གྱི་ངག་རྟ་དྲངས་ཡིན་གླུ་འདི་གསུངས་ནི། ཧོ་ན་ཡང་གླུ་ཐ་ལ་ལ་མོ་ལོ་ཐ་ལ་རི་ལེན། གླུ་ལ་ལ་མོ་ལོ་ལ་རི་ལེན། སྐྱབས་བསླུ་མེད་དཀོན་མཆོག་ལོ་རྣམ་གསུམ་རི་ལ། ད་སྒོ་གསུམ་གུས་པའི་ལོ་གསོལ་བ་རི་འདེབས། ཤར་རྒྱ་གར་ནོར་རི་ལོ་གནས་མཆོག་རི་ནས། ཡང་གྲུབ་ཆེན་ས་ར་ལོ་ཧ་བ་རིན་ཆེན། ད་དེ་རིང་འདན་མའི་ལོ་དཔུང་སྐྱོར་རི་མཛོད། ས་འདི་ཡི་ས་ངོ་ལོ་མ་ཤེས་རི་ན། འདི་དགྲ་འདྲེ་མི་ཡུལ་ལོ་རྒྱ་ས་གཅིག་རེད། གླིང་དཔའ་བོའི་དཔུང་འཇུག་ལོ་ཁོ་ཤེས་ས་གཅིག་རེད། ཉག་དར་མའི་ཅི་བྱེད་ལོ་མེད་ས་གཅིག་རེད། ཕོ་ང་འདྲ་ང་ངོ་ལོ་ཁོ་མ་ཤེས་རི་ན། ས་སྐྱིད་པོ་སྒྲོལ་མ་ལོ་ལྷ་ཁང་རི་ནས། ཕོ་རྒོད་པོ་འདན་མ་ལོ་ཁོ་ཞིང་ཁྲ་རི་ཟེར། གླིང་མི་བ་དཔོན་ཆེན་ལོ་བློན་ཆེན་རི་ཡིན། གདོང་དགྲ་བོ་གདོང་བའི་ལོ་ཁོ་ཐོ་བ་གཅིག་ཡིན། ངག་གླུ་འདི་ཐ་ལ་བློ་དྲུག་འགྱུར་རེད་ཟེར། གནམ་ཨ་སྔོན་སྦྲང་ཆར་ལོ་ཁོ་ཐ་ལ་རེད་ལ་ཡ། ས་དོག་མོའི་སྨུག་པ་ལོ་ཐ་ལ་རེད་ལ། ལྷ་བླ་མའི་ཆོས་བཤད་ལོ་ཁོ་ཐ་ལ་རེད་ལ་ཡ། གོང་དཔོན་པོའི་ཁྲིམས་བཤད་ལོ་ཐ་ལ་རེད་ལ། རྟ་ཞིང་མའི་འདྲེ་གོམ་ལོ་ཁོ་ཐ་ལ་རེད་ལ་ཡ། ང་ཡིན་ན་དཔའ་བོ་ལོ་དེ་འདྲ་ཅིག་ཡིན། ད་འཇིག་རྟེན་མི་དང་ལོ་ང་མི་འདྲ་རེད་བར་ཡ། ད་ཨ་ཙི་འདྲེ་ངན་ལོ་སྙིག་མང་རེད་བ། གྲི་རྩ་ནས་གཡུག་ན་ལོ་ཁོ་བཙོག་སྒྲུབ་རེ་ཡོད་ཡ། ད་གླུ་ལེན་ལ་ཉན་ན་ལོ་ང་རྣམ་རྟོག་རེ་ཡོད། ད་དེ་རིང་འདན་མ་ལོ་ཁོ་ཞིང་ཁྲ་རེ་ངེས་ཡ། མྱི་ལྟས་ངན་ས་སྟེང་ལོ་འཇོག་རྒྱུ་རེ་མིན། ལྷོ་གཡུ་འབྲུག་འདྲ་ལས་ལོ་གཞི་ཟིག་རེ་འགུག་ཡ། ཐོག་དམར་རོ་འདྲ་ལས་ལོ་མདའ་ཟིག་རེ་འཕེན། ཐན་སྙིག་གི་ས་སྟེང་ལོ་གཞི་དཔེ་རེ་ན་ཡ། ང་འདན་མ་ཤི་བའི་ལོ་རོ་དང་རེ་འདྲ། མདའ་ཉག་འཕྲིན་མིག་འདྲེ་ལོ་ཁོ་གཏོར་མི་རེ་ལ་ཡ། ང་འདན་མ་མ་གཏོགས་ལོ་སུ་ཡང་རེ་མེད། ཁྱོད་གསེར་རྟའི་ལ་ལོ་ཁོ་སྒུག་ན་རེ་ཤེས། བཀའ་བློན་ཚ་ཞང་འདན་མ་གི་དུ་སོང་བའི་གླུ་མཇུག་རྫོགས་མ་ཐག་ཏུ། ཕྱག་གི་མདའ་དུ་འཕངས་བཏང་ནོ། མེ་རུ་བཟང་གི་གོ་མིག་གི་སྙིག་དཀྱིལ་མ་བོ་དེ་ཨ་འདྲེ་གི་ཐོག་ཏུ་ཐེ་བས། འདར་ནས་གཉའ་ལྟག་གི་ཐོག་ནས་རྒྱང་ངེ་ཐོག་ནས། ཁོ་བདག་གི་བུ་ངོ་མ་ཡིན་ནོའི་སྟོབས་ཀྱིས། ད་རུང་ཤི་མ་ཐུབ་བ། ལག་ན་ཡོད་ནོའི་མདའ་མོ་དེ་ཚུར་འཕངས་བཏང་ནོ། བཀའ་བློན་ཚ་ཞང་འདན་མའི་ཆིབས་ཀྱི་ཁ་རེ་ཐེ་བས། བཅུ་པ་གི་ཁ་རི་སིལ་བུར་གཏོར་ཞིང་། རྟ་དེ་ལོག་ལ་ལོག་ལ་ཟིག་ཡིན་ནོ། འདན་རྒོད་ཞེ་སྡང་སྟེང་གི་འཁྲིག་གི། ཐག་ཉེ་ས་སྐྱ་རེ་རལ་གྲི་གཡུག་གི། གོ་སྙིག་གི་མགོ་ལས་ཤེ་ཤག་ཏུ་བཏང་ཡིན་བསད་བཏང་ཟིག་དེ་དུས་བཀའ་བློན་ཚ་ཞང་འདན་མ་གི་སྙིག་མང་གི་མགོ་ཁྲིད་ལེན་ཁོམ་མེད་ལ། གློག་ཞགས་མཆེད་པ་ལྟར་དུ་ཉི་འབུམ་གྱི་ཕྱོགས་སུ་བསྟན་ནས། ནུབ་དམག་ཐམས་ཅད་པོ་ཕ་ར་གི་ར་ཁྱི་དཀྲུགས་པ་ལྟར་དུ། འདིའི་རྫ་ཐར་རྒྱ་ཚ་ཞལ་དཀར་གྱི་གཙོ་བྱས་ནས། བཀའ་བློན་གྱི་དཔའ་རྟུལ་ཐམས་ཅད་གཅིག་ཤོར་གཉིས་ཤོར་གྱི། མེ་དམག་ཐམས་ཅད་པོ་རབ་ནག་སེ་རའི་གདོང་འདྲ་ཡིན་ནས། མྱི་རོ་བམ་ཐོ་བཀྲམ་འདྲ། ཁྲག་དམར་ཡིབ་ཆུ་བབ་འདྲ་ཡིན་ནས་བསད་རུང་། ལན་ཡ་ཡིན་ན་གཅིག་ར་མ་བྱུང་ཟིག་དེ་དུས་འདན་མ་གི་རྒྱ་ཚའི་བཅུ་ཁ་འཚོས་ནས། ཉི་འབངས་ཁྲིམས་ཁང་གི་གླིང་ཡིན། གོ་སྙིག་གི་མགོ་ལག་རྟ་སྒ་སྒར་གཞིས་གང་བཟང་ཐམས་ཅད་པོ་ཁྱེར་རེ། དགའ་སྤྲོའི་ངང་ནས་ནུབ་གཙང་ཆུ་སྔོན་མོ་དུ་བྲོ་བྲོས་པ་ལྟར་དུ་བཅད་ལས། བཀའ་བློན་གྱི་ས་ཕྱོགས་སུ་ཕྱིར་ར་ཁ་བསྒྱུར་བཏང་ཟིག་དེའི་ཉི་མ་དེ། ནུབ་དམག་གི་སྒར་གཞིས་ལྷག་འཕྲོ་ཐམས་ཅད་པོ་ལྕགས་རིའི་ནང་དུ་ཁྱེར་རེ། མུན་རུབ་ཁ་ཏག་ཏག་གོ་སྒར་ཁ་དུ་སྤོར་ཐུབ་ཙམ་ཡོང་བསྡད་བཏང་ཟིག་ཉི་མ་དེའི་ཕྱིར་ཉིན་ནམ་ས་ནོ་ར། བཀའ་བློན་གྱི་འབུམ་དཔུང་གི་གཙོ་བྱས་ནས། དཔའ་རྟུལ་གང་དྲག་ཐམས་ཅད་ཀྱིས་གཙང་ཆུའི་ཚུ་རོལ་ལ་བུད་ལས། འབུམ་རྫོང་རབ་ས་ནང་ནས་སྟག་རྒྱལ་ངག་ཡག་གི་རིགས། བཀའ་བློན་དམག་དེ་དེའི་ཉི་མ་ཆུའི་ཚུར་ཁ་བུད་བཏང་ནོ་དུ། མེ་རུ་བཟང་གི་རྒྱལ་པོ་སྟག་རྒྱལ་ངག་ཡག་གི་རིགས་ཡ། འདིར་ཚོགས་ནུབ་ཀྱི་དཔའ་བོ་ཐམས་ཅད་པོ། དགྲ་ཚུར་འགེབས་གླིང་བ་ཐོན་ནས་བྱུང་། བཀའ་བློན་གྱི་དཔའ་རྟུལ་སུ་འདྲ་རེད། དེ་ཤེས་མི་ཡོད་ན། མྱི་རྩིས་ར་རྟ་རྩིས་ཟིག་སྤྲོད་དྲ་ཟེར་དུས། གཞན་བློན་ཆུང་ཐམས་ཅད་པོ་འགྲོ་ལ་ཡི། འདིའི་སྐབས་དེ། ཕུ་བོ་སྟག་རི་དགྲ་འདུལ་དེས། ཡ་མྱི་འདི་ཚོ་གཉིས་ཀྱིས་མ་རིག་རུང་། ཆག་བཞག་ན་འདྲ་མ་འདི་འདྲ་ཡིན་ཟེར་ནས། སྤུན་ཆེ་བ་སྟག་རི་དགྲ་འདུལ་གྱིས་མྱི་རྟ་རྩིས་སྤྲོད་གི་གླུ་འདི་བླངས་ཟིག་འོ་ན་ཡང་ཀ་ལ་ལ་ལ་མོ་ཡང་ལ་ལེན། ཀ་ གླུ་ཐ་ལ་ལ་མོ་ཡང་ཐ་ལ་ལེན་ཡ། ད་མེ་རུ་ཡུལ་གྱི་ཡང་སོ་ཏོར་རྣམས་ཡ། ད་དེ་རིང་རྒྱལ་བོའི་ཡང་གླུ་སྣ་དྲོངས་ཡ། ས་འདི་ཡི་ས་ངོ་ཡང་མ་ཤེས་ན་ཡ། འདི་རབ་གསལ་འབུམ་རྫོང་ཡང་སྔོན་མོ་རེད་ཡ། ད་ང་འདྲ་ང་ངོ་ཡང་མ་ཤེས་ན་ཡ། ང་རྒྱལ་བོ་སྟག་རི་ཡང་དགྲ་འདུལ་ཟེར་ཡ། ཡ་དེ་ནས་ཉོན་དང་ཡང་ཕུ་ནུ་རྣམས་ཡ། ཧར་ལྟོས་ར་ལྟད་མོ་ཡང་འདི་འདྲ་ཡོད་ཡ། ད་གཙང་ཆུ་སྔོན་མོ་ཡང་ཚུར་རོལ་ནས་ཡ། ད་རི་སྔོན་ཉག་གཅིག་ཡང་བྱུང་ལེ་འདི་ཡ། མགོ་མོག་གོར་དར་འཁྲི་ཡང་ཉི་ལི་ལི་ཡ། ལུས་ཁྲབ་དཀར་འོད་ཟེར་ཡང་ལམ་སེ་ལམ་ཡ། རྟ་མཆོག་གི་འདྲེ་གོམ་ཡང་ཅི་ལི་ལི་ཡ། མི་ཉམས་ཆེན་རྟ་ཐོག་ཡང་གཟིར་འདུག་བྱེད་ཡ། ད་ཉི་དཀར་དུང་ཟླ་ཡང་ཤར་འདྲ་འདི་ཡ། ཤར་རྒྱ་ནག་རྒྱལ་བོའི་ཡང་ཚ་བོ་དང་ཡ། གླིང་སྨུག་པོའི་གདོང་གི་ཡང་སྙིང་དཀྱིལ་ལ་ཡ། དཔའ་ཡ་མེད་རྒྱ་ཚ་ཡང་ཞལ་དཀར་འདྲ་ཡ། མྱི་འདི་ཚོ་འཁྲིས་པའི་ཡང་དཔའ་ལམ་ནས་ཡ། དགྲ་འཆི་བདག་ཡིན་ཀྱང་ཡང་ཕྱི་ནར་འཁོར་ཡ། ནང་ཕུ་ནུ་ཡིན་ཀྱང་ཡང་ངེས་དགའ་དགོ་ཡ། དམག་འབུམ་ཚོ་ཡུལ་མེད་ཡང་བྱེད་མི་ལ་ཡ། དཔའ་གླེན་པ་རྒྱ་ཚ་ཡང་ཞལ་དཀར་ཟེར་ཡ། དེའི་རྗེས་ན་བྱུང་བའི་ཡང་སྔོན་པོ་སྐྱ་ཡ། གནམ་སྔོན་པོའི་གཞི་གླིང་ཡང་ཆ་འདྲ་དུ་ཡ། མདུན་ས་ཧོར་རྒྱལ་བོའི་ཡང་གདུང་རྒྱུད་ལ་ཡ། གླིང་སྨུ་བའི་བློན་པོ་ཡང་འདན་མ་འདྲ་ཡ། མདའ་ཉག་འཕྲིན་རང་དབང་ཡང་ཐོབ་པའི་བུ་ཡ། རྩྭ་འཇག་མ་ཡིན་ཀྱང་ཡང་རྒྱལ་ཤག་འཕེན་ཡ། མྱི་འདི་ཚོ་རྒྱུག་པའི་ཡང་དཔའ་ལམ་ནས་ཡ། སྲ་རྒྱ་བྲག་ཡིན་ཀྱང་ཡང་ཐལ་འཕོང་བཟོ་ཡ། བཀའ་བློན་གོ་གསོད་པའི་ཡང་ལག་དམར་རེད་ཡ། མདའ་སྐྱེན་པོ་འདན་མ་ཡང་ཤིང་ཁྲ་རེད་ཡ། རྟ་མགྱོགས་པ་དངོས་གྲུབ་ཡང་བདེན་པ་ཟེར་ཡ། དེའི་རྗེས་ན་བྱུང་བའི་ཡང་སྨུག་གོ་སྐྱ་ཡ། ད་ཁྲེལ་མེད་བེར་ནག་ཡང་ལུས་ལ་གྱོན་ཡ། ཡང་རྨོག་མེད་ར་བ་ཡང་ཉི་ལེ་བ་ཡ། ལག་མཚོན་མེད་དཔུང་བ་ཡང་འཕུར་མི་དེ་ཡ། ད་གླང་ཆེན་རྒྱ་ཡི་ཡང་སྟོབས་ཤུགས་ཅན་ཡ། ཕོ་སུ་ཐུག་རྡོ་ལ་ཡང་བདེ་མི་དེ་ཡ། ཡང་དགའ་བདེ་ཆེར་སྐྱོང་ཡང་བེར་ནག་འདྲ་ཡ། རྟ་ནག་པོ་སྤྲིན་ནག་ཡང་ལངས་འདྲ་དེ་ཡ། ཡང་མགྱོགས་པ་རླུང་ནག་ཡང་རྗེས་ཆོད་ཟེར་ཡ། དེའི་རྗེས་ན་བྱུང་བའི་ཡང་དཀར་རོ་སྐྱ་ཡ། མྱི་དཀར་རོ་གངས་རི་ཡང་ཆད་པ་འདྲ་ཡ། རྟ་དཀར་རོ་སེང་གེ་ཡང་འགྱིང་འདྲ་ཅན་ཡ། ཡང་ཆེ་མདོག་རྟ་བོང་ཡང་སོག་ལྗང་བྱེད་ཡ། དཔའ་སེང་གེའི་དགྲ་འདུལ་ཡང་སྒྲུང་མི་དེ་ཡ། སང་ཨ་དོམ་མི་ཡི་ཡང་སྤྱང་ཀི་རེད་ཡ། མྱི་དེ་ཟོའི་མཚོན་གྱི་ཡང་སོ་ལམ་ནས། ཧྲ་རྒྱ་བྲག་ཡིན་ཀྱང་ཡང་ཧར་གྱིས་སྐྱོད་ཡ། དེའི་འོག་ལ་བཅུ་པའི་ཡང་འདོ་བ་དེ། རྟ་སྟོང་རི་ནོར་གྱི་ཡང་བང་མཛོད་ཟེར་ཡ། མཚོན་ལེབ་ཆེན་མི་ཡི་ཡང་ཞྭ་གྲི་ཟེར་ཡ། དེའི་རྗེས་ན་བྱུང་བའི་ཡང་གྲོ་བོ་སྐྱ་ཡ། མྱི་མི་འདྲ་ལྷ་རྡུལ་ཡང་འཁྲིས་པ་འདྲ་ཡ། གཟུགས་ལྷ་ཕྲུག་གླང་ཆེན་ཡང་འགྱིང་བ་འདྲ་ཡ། ཡང་ཀི་སྒྲའི་སྟག་མོ་ཡང་ནགས་ནས་འདེད་ཡ། ཡང་ཁྲི་དཔོན་གངས་དཀར་ཡང་གཙོ་བྱས་པའི། དམག་ལྔ་ཁྲི་ཡུལ་མེད་ཡང་བྱེད་མཁན་དེ། དཔའ་ལན་མེད་ཉ་ཚ་ཡང་ཨ་བརྟན་འདྲ་ཡ། འདྲེ་འབྱུང་བོའི་རིགས་ན་ཡང་ཕྱིར་ཆད་ཤོར་ཡ། རྟ་མགྱོགས་པ་གངས་རི་ཡང་ལྡང་ཆེ་རེད་ཡ། དེའི་རྗེས་ན་བྱུང་བའི་ཡང་སྨུག་གི་སྐྱ་ཡ། མྱི་སྨུག་གོ་ཁྱུང་གི་ཡང་ར་བ་ཅན་ཡ། དཔུང་དར་གི་སོག་གང་ཡང་རྫས་མི་དེ། མདུང་སྐྱ་རིང་འཕྲུལ་འཁོར་ཡང་བསྐོར་མི་ལ་ཡ། ཕོ་སུ་ཐུག་མདུང་ལ་ཡང་འཛེར་མི་དེ། གདོང་ཆེ་ལུ་བུ་ཡི་ཡང་དར་འཕེན་འདྲ་ཡ། ཡང་ཞབས་ལ་འཇོག་པ་ཡང་བཅུ་ལེ་དེ། རྟ་འཇོག་པ་སྨུག་གི་ཡང་ཁྱུང་ཆེན་རེད་ཡ། དེའི་རྗེས་ན་བྱུང་བའི་ཡང་དམར་རོ་སྐྱ་ཡ། ད་མྱི་ཆུང་རྟ་ལ་ཡང་མཛེས་མོ་མ་ཡ། ད་རྟ་ཆུང་འདྲེ་གོམ་ཡང་ལམ་སེ་ལམ་ཡ། ཕོ་སུ་ཐུག་མཚོན་ལ་ཡང་འདྲེ་མི་དེ་ཡ། གླང་འོམ་པའི་ཤོག་གུ་ཡང་དཔོན་པོ་ལ་ཡ། མྱི་རྒོད་པོ་ཨ་ནི་ཡང་དཔའ་སང་འདྲ་ཡ། ད་ཞབས་ལ་འཇོག་པ་ཡང་ཆིབས་རྒྱུ་དེ། རྟ་དམར་རོ་གླང་དམར་ཡང་ཞལ་འཛིན་ཟེར་ཡ། དེའི་རྗེས་ན་བྱུང་བའི་ཡང་སེ་རོ་སྐྱ་ཡ། མྱི་སེ་རོ་ཁྲི་གདུགས་ཡང་འོད་ཟེར་ཅན་ཡ། ད་གོ་མཚོན་གསེར་གྱི་ཡང་རང་འོད་འཕྲོ་ཡ། ཡང་ནུབ་དམག་ཁྲག་ལ་ཡང་འདྲེ་མི་དེ་ཡ། མདའ་སྐྱེན་པོ་གོ་ཡང་ལག་ནས་ཤོར་ཡ། ད་རྫོང་བཙན་ཐམ་ཕུང་ཡང་བཟོ་མི་དེ་ཡ། ཕོ་རྒོད་པོ་ཉི་འབུམ་ཡང་དར་ཡག་རེད་ཡ། རྟ་འཇག་པ་ངང་བ་ཡང་གསེར་སྒོང་རེད་ཡ། ནུབ་མི་ཡུལ་ཕྱོགས་ཀྱི་ཡང་སྟག་ཡང་རེད་ཡ། ཡང་ཟླ་ཤས་བཙོན་ལ་ཡང་བཟུང་བའི་དུས་ཡ། ད་མནར་གཅོད་བྱས་ཀྱང་ཡང་མ་དོ་བར་ཡ། ད་ཁར་ཚང་འདན་མའི་ཡང་ཕྱིར་ལ་འཕྲོག་ཡ། ད་དཔའ་སྙིང་ཅི་འདུག་ཡང་ཤེས་ཚོད་ཡིན་ཡ། མྱི་འདི་ཚོ་བྱུང་བའི་ཡང་དཔའ་ལམ་ནས། ད་ཡག་པོ་མི་བྱེད་ཡང་སེམས་ཐག་རེད་ཡ། ད་ ད་ཡང་ན་སྟབས་དང་ཡང་ཐབས་ལུགས་ཀྱིས། ཡང་མིན་ན་མྱུར་མོ་ཡང་མགོ་འབུལ་ཞེས། ད་མ་འདུག་འདིར་ཚོགས་ཡང་རྒྱལ་བློན་རྣམས་ཡ། ཁྱོད་འདིར་བཞུགས་ཐུགས་ལ་ཡང་དེ་ལྟར་ཞོག། ཕུ་བོ་གི་གླུ་དེ་བླངས་དུས། ནུ་བོ་གཟུགས་ཕྲ་མེ་འབར་གྱི་གཙོ་ཡིན་ནས། རྒྱལ་སྲས་སྤུན་གཉིས་ཀྱིས་ཧ་ཧ་དགྲ་ལ་མགོ་འབུལ་ཡེ་དྲག་གོ། དེ་རིང་འདི་ནས་དམར་གསོད་ལས་ན་གཅིག་མི་དགའ་ན་ཟེར་ནས། ནང་བློན་13་འདྲ་ཕྱི་བློན་12། བར་བློན་ཧྲག་བསྡུས་40་ཙམ་གྱི་སྐོར་རེ། ཤར་ཕྱོགས་ཀྱི་སྒོ་ཁ་གི་བུ་ལས་ཤོར་རེ་ཐོན་བཏང་ཟིག། དང་མེ་རུ་བཟང་གི་ནུ་བོ། གཟུགས་ཕྲ་མེ་འབར་དྲ་རྒྱ་ཚ་གཉིས་ཀ་འདྲ་གཏོང་སྤྲད་པ་ལྟར་དུ་ཐུག་གི། དེ་དུས་མེ་རུ་བཟང་གི་སྤུན་ཆུང་བོ་གཟུགས་ཕྲ་མེ་འབར་དེས་གདོང་འབུམ་པ་རྒྱ་ཚ་ཞྭ་དཀར་གི་གདོང་གི་གླུ་འདི་བླངས་ནི། འོ་ན་ཡང་གླུ་བཟོ་ཨ་ལ་ལ་མོ་ད་ཨ་ལ་ཅིག་རེད་ལ་ཡ། ལ་ཧ་ཐ་ལ་ལ་ཧ་མོ་ད་ཐ་ལ་ཅིག་ལེན་ཡ། ཡང་གནམ་གྱི་སང་ལྷ་ད་ཧ་བའི་ཅིག་ཚོགས་ཡ། ཡང་དེ་རིང་དཔའ་བོ་ད་དཔུང་སྐྱོར་ཅིག་མཛོད་ཡ། ས་འདི་ཡི་ས་ངོ་ད་མ་ཤེས་རེ་ན་ཡ། འདི་ཧ་མི་ཡུལ་དཔུང་དཀར་ད་གཞི་སྐྱིད་ཅིག་རེད་ཡ། ཚེ་སྔར་སྟོད་སྐྱ་མྱི་ད་འགྱོ་དབང་རེ་མེད་ཡ། མདང་དང་སང་གླང་བའི་ད་བཙོན་བཟུང་ཅིག་བྱས། ཡང་ང་འདྲ་ང་ངོ་ད་མ་ཤེས་རེ་ན་ཡ། ཡང་མི་ཡུལ་རྒྱལ་སྲས་ད་རྣམ་གསུམ་ཅིག་གནང་ཡ། ང་ཆུང་བ་གཟུགས་ཕྲ་ད་མེ་འབར་ཅིག་ཟེར་ཡ། ཡང་ཁར་ཚང་གླང་གི་ད་སྒར་ལ་རེ་སོང་ཡ། ངའི་ཉི་འབུམ་ཤེས་ཕྲུག་ད་བཟུང་འདྲ་ཟིག་བྱས་ཡ། ཡང་དེ་རིང་རྒྱ་ཚ་ད་ཁྱོད་དང་ཅིག་ཐུག་ཡ། གླག་རོག་གུ་ལག་ད་ཁྱིམ་འདྲ་ཅིག་བྱེད་ཡ། མཚོན་རྣོན་པོའི་དུམ་གེ་ད་གཏོང་རྒྱུ་ཅིག་ཡིན་ཡ། ཡང་འཇིག་རྟེན་འོག་གི་ད་གཏམ་དཔེ་རེ་ལ་ཡ། ཉི་ཧག་དར་མ་འཆི་ཁ་ད་དཔའ་བོ་ཅིག་འདེད་ཡ། མགོ་དར་འཁྲི་ཤོར་བའི་ད་སྔ་ལྟས་ཅིག་རེད་ཡ། ཡང་ར་རྒན་འཆི་ཁ་ད་ཕ་ར་ཅིག་འདེད་ཡ། ཡང་རང་སྲོག་ཤོར་བའི་ད་སྔ་ལྟས་ཅིག་རེད་ཡ། ཡང་གླང་བ་ཕམ་ཁ་ད་མི་ཡུལ་ཅིག་སྟོར་ཡ། གླང་རྒྱལ་སྲིད་ཤོར་བའི་ད་སྔ་ལྟས་ཅིག་རེད་ཡ། དཔེ་དེ་ལས་བདེན་ཟིག་ད་གང་ན་གཅིག་ཡོད་ཡ། ཡ་ཁོ་རེ་གླང་ཕྲུག་ད་དཀར་རོ་རེ་སྐྱ་ཡ། ཚིག་མང་བོ་བཤད་པའི་ད་ཁོམ་ལོང་ཅིག་མེད་ཡ། ཡང་གོ་ན་སྣ་བའི་ད་བདུད་རྩི་ཅིག་ཡིན་ཡ། ཡང་མ་གོ་ལག་ལ་ད་འབྲེལ་བ་ཅིག་མེད་ཡ། ནུ་བོ་གཟུགས་ཕྲ་མེ་འབར་གི་དུ་ཟེར་ནས་རལ་གྲི་ཤུབས་ཀྱི་ཞིང་ཡིན་ཆུང་ཆེ་དེ། གདོང་འབུམ་པ་རྒྱ་ཚ་ཞྭ་དཀར་གི། ཡ་ཁོ་རེ་བདུད་ཕྲུག་ཧམ་པ་ཅན། ཁྱོད་འཆི་བ་ལ་ཀྲི་ཀྲི་མ་བྱེད། ང་སྲོག་བདག་རྒྱ་ཚ་རྩིབ་ལ་ཐོན་ནས་ཡོད། དང་ང་ཡི་གླུ་ལ་ཉོན་ཟེར་ནས། དཔའ་རྒྱ་ཚའི་སྟག་མོ་ཁྲག་འཐུང་གི་ངག་རྟ་དྲངས་ཡིན། གདོང་འབུམ་པ་རྒྱ་ཚ་ཞྭ་དཀར་གི་གླུ་འདི་བླངས་ནི། འོ་ན་ཡང་གླུ་ཨ་ལ་ལ་མོ་ཨ་ལ་རི་ལེན། གླུ་ཐ་ལ་ལ་མོ་ཐ་ལ་རི་ལེན་ཡ། སྐྱབས་རྒྱལ་བ་རྒྱ་མཚོའི་ཞབས་ལ་རི་འདུད། ད་སྡང་དགྲའི་གཡས་རུ་གནོན་པར་རི་ཤོག་ཡ། ས་འདི་ཡི་ས་ངོ་མ་ཤེས་རི་ན། ད་ནི་མི་ཤི་བའི་དུར་ས་ཅིག་རེད་ཡ། ང་དཔའ་བོའི་དཔའ་རྟགས་འཇོག་ས་རེ་རེད། ད་ང་འདྲ་ང་ངོ་མ་ཞིག་རེད་ན་ཡ། ཤར་གླིང་དཀར་སྟོད་ཀྱི་ས་ཆ་རེ་ལ། མྱི་རྒྱ་ཚ་ཟེར་བ་གཅིག་ལས་རེ་མེད་ཡ། རྟ་རྒྱ་བྱ་ཟེར་བ་གཅིག་ལས་རེ་མེད། མཚོན་ཡ་ཟི་ཟེར་རྒྱུ་གཞན་ན་རེ་མེད་ཡ། གླུ་འདི་ཡི་གླུ་ངོ་མ་ཞིག་རེད་ན། དཔའ་རྒྱ་ཚའི་སྟག་མོ་ཁྲག་འཐུང་རེད་ཟེར་ཡ། ཡ་ཁོ་རེ་གཟུགས་ཁྲ་སྡར་མའི་རེ་བུ། ཚིག་ངན་པའི་ཞེ་ཁ་བཅད་ནས་རེ་བྱུང་ཡ། དཔེ་ངན་པའི་བློ་སེམས་དཀྲུགས་ནས་རེ་བྱུང་། ད་གླིང་དམག་ནུབ་ལ་ཡོང་ལེ་རེ་འདི་ཡ། ད་ནུབ་དམག་ཡུལ་མེད་བྱེད་མི་རེ་ཡིན། ཡང་ཐོག་རྫོང་གླིང་ལ་ལས་མི་གཅིག་ཡིན་ཡ། ད་བདུད་ཡུལ་ཆེ་ལ་མགོ་མི་རེ་ཡིན། ཡང་བདུད་བློན་མགོ་ལོག་ལས་མི་རེ་ཡིན་ཡ། སྡུག་ཁྱོད་ཀྱི་དཔའ་གཏམ་མི་དགོས་རེ་དང་། གླིང་ཟེར་བའི་མྱི་འབུམ་དར་ཡག་རེད་ཡ། ད་གསེར་གྱི་ཉི་མ་ཤར་འདྲ་རེ་ཡོད། ཁྱོད་ཉི་མ་ལག་པའི་སུན་སྣང་རེ་མེད་ཡ། ད་སུན་ཀྱང་སྒྲུབ་སྣང་ཤེས་ན་རེ་མེད། ད་དེ་རིང་ཉི་མའི་གདོང་གང་རེ་ལ་ཡ། ད་དཔུང་ཕྲུག་གཟུགས་ཁྲ་མེ་འབར་རེ་ཁྱོད། དཔུང་ཉོབ་གདོང་རྒྱ་རྩིས་མི་བྱེད་རེ་དེ་ཡ། ཡང་མྱི་འབུམ་དཔོན་ལ་ལག་རྟགས་རེ་བཞག་ང་རྒྱ་ཚ་མི་འཕྲོ་ཁ་མེད་རེ་བྱུང་ཡ། བདུད་ནག་པོའི་རྒྱལ་རྒྱུད་ཡིན་སྲིད་རེ་ན། གསོན་ས་སྟེང་བཞག་ན་རྒྱ་ཚ་རེ་མིན་ཡ། གླུ་གོ་ན་རྣ་བའི་བདུད་རྩི་རེ་ལ། ད་མ་གོ་གླུ་ཡི་འགྲེལ་བ་རེ་མེད་ཡ། རྒྱ་ཚ་གི་དུ་སོང་ཡི་གླུ་མཇུག་རྫོགས་ནོ་ར་མཉམ་དུ། གཟུགས་ཁྲ་མེ་འབར་དྲ་གཉིས་ཀྱི་གྲི་ཁ་འདྲ་ནས། གཟུགས་ཁྲ་གི་གྲི་ལེབ་ཆེན་གཅིག་གཡུག་ནོ། དཔའ་རྒྱ་ཚ་ཞྭ་དཀར་གི་མོག་གི་འདམ་ར་དུ་དུམ་སེ་ཨང་བཏང་ནོ་མ་གཏོགས་མཚོན་མ་སོང་ཟིག་དེ་དུས་རྒྱ་ཚ་ཁོང་རིགས་ངར་སྒོ་སྟེང་གི་འཁྲིག་ཅིང་རལ་གྲི་ལན་གཅིག་གཡུག་ནོ། གཟུགས་ཁྲ་གི་མོག་གི་རྩེ་ཐེ་བའི་མྱི་ར་རྟ་ར་སྒ་དང་བཅས་པ་གད་སྙིགས་འཕངས་ཡས་བསད་བཏང་ཟིག་འདི་ར་མཉམ་དུ་ནང་བློན་སྦྲུལ་ནག་ར་ཞི་བདུད་གཉིས་ཀྱིས་གཟུགས་ཁྲ་ཤོར་སོང་ནོ་རིག་གི། རྒྱལ་སྲས་གཟུགས་ཁྲའི་རྗེས་སུ་རོ་དབུབ་ཆོད་པ་ཟིག་མ་ཡོང་ན། གསོན་ས་སྟེང་འདུག་གི་མི་འདུག་བསམ་མེད་མཆོང་བས། རྒྱ་ཚ་གི་སྟེང་ང་འདམ་དོང་མང་བོ་བཏབ་ཟིག་ར་མཚོན་མ་སོང་ཟིག་རྒྱ་ཚ་ཞྭ་དཀར་གི་མེ་རིའི་དམག་དཔོན་གཉིས་ཀ་གྲི་རེ་རེ་བཏབ་བས། དེ་ནས་བསད་བཏང་ནི། ནང་བློན་སྦྲུལ་ནག་ཟེར་རྒྱུ་ར་ཞི་བདུད་གཉིས་ཀ་དེ་གི་བསད་བཏང་ཟིག་རྒྱ་ཚ་ཁོང་རིགས་ངར་རྒྱུད་དྲག་པོ་བྱེད་དོ་ནོའི་སྟོབས་ཀྱིས། ཀི་སྒྲ་གནམ་ས་གས་པ་ལྟར་ཟིག་བཏབ་བས། ནུབ་དམག་གི་ཁྲོད་དུ་རྒྱུག་གིས། དམག་མི་བརྒྱ་སྟོང་མང་བོ་མཚོན་གཡོག་ཏུ་དྲངས་བས། རྒྱ་ཚ་གར་སོང་ས་ན་མྱི་རོ་གི་བམ་ཐོ་བཀྲམ་འདྲ། ཁྲག་དམར་གི་ཡུར་ཆུ་འཐེན་ནས་ཟིག་འདིའི་སྐབས་འདི་དཔའ་ཡ་མའི་གཉའ་ཚ་ཨ་བརྟན་འདྲ། རྒྱལ་སྲས་སྟག་རྒྱལ་ངག་ཡག་གཉིས་ཀ་གདོང་ཐུག་གི། དེ་དུས་གཉའ་ཚ་ཨ་བརྟན་གིས་ཡ་ཁོ་རེ་ཧམ་ཆེན་མྱི་ངན་རྒྱལ། ཁྱོད་ཙམ་སུ་ཡིན་མི་ཤེས་ཏེ། བུ་དཔའ་བོ་སུ་རེ་དཔུང་བ་བརྡར་ཟེར་ནས་ཐག་ཉེ་ས་ཐོན་དུས། སྟག་རྒྱལ་ངག་ཡག་གིས་ཟེར་ནས། ཡ་ཁྱོད་མྱི་ཆུང་ཧམ་པ་ཆེན་པོ་མ། ཕོ་ང་ལ་འགྲན་པ་ཤ་རེ་ཚ་ཟེར་ནས། ཅི་བྱུང་ཡིན་མཆོང་ཡོང་བས། གཉའ་ཚ་ལ་མདུང་གི་ལན་གཉིས་བསྣུན་ཟིག་ར། ཁོའི་དཔུང་བའི་ཤ་འཇང་ལ་ཐེབས་ནས་དམར་མེ་ཆེན་པོ་ཟིག་བྱུང་། སྟག་རྒྱལ་ངག་གཡག་དམར་མེ་ཆེན་པོ་ཟིག་བཏང་ན་ར། སྟག་རྒྱལ་ངག་གཡག་གི་སེམས་མ་ཨ་ཙི་མི་ཆུང་འདི་རྩལ་དྲུག་འཛོམས་ལུགས། ཁར་ཚང་འདིའི་ཁྲི་དཔོན་སྒྲུང་ལུགས། གང་བཤད་ན་མྱི་འདི་ལ་ཡ་བོ་ཡོང་རྒྱུ་ད་དཀའ་གི་བསམ་མེ། ཁ་ཧ་ར་སྐོར་རེ་ཐལ་བ་འཚུབ་སེ་བྲོས་སོང་ཟིག། དེ་ནས་ཚ་ཞང་འདན་མ་བྱང་ཁྲ་ར། སེང་ལྕམ་བུ་མོ་འབུམ་ཐུབ་གཉིས་ཀ་གདོང་ཐུག་གིས་སེང་ལྕམ་གིས་བཤད་ནི། ཡ་ཁོ་རེ་གླང་ཕྲུག་ཧམ་པ་ཅན། ང་སེང་ལྕམ་བུ་མོའི་དཔའ་ལམ་ནས་ཕོ་ཟུར་དགུ་སོག་པ་ལེན་རྒྱུ་ཡིན། སྡུག་ཁྱོད་ཀྱི་དཔའ་ནང་ཤ་རེ་ཚ་ཟེར་ནས། ལྕགས་ཀྱི་སྡེར་མོ་དེ་འཛུགས་རྩེ་ལན་དགུ་སྐོར་རེ་མངགས་བཏང་ནོ། བློན་ཚ་ཞང་འདན་མའི་རྟ་འདོ་བ་དངོས་གྲུབ་ལྡན་པའི་དཔུང་ཟུར་ལ་གྲི་ཙམ་མེད་ནས་དམར་མེ་ཆེན་པོ་ཟིག་བུད་ཡོང་ཟིག། དེ་དུས་བློན་ཚ་ཞང་འདན་མ་གི་གསང་མདའ་ཁྲག་འཐུང་ངར་མ་དེ་གཞུ་སྟེང་ང་བཞག་གཅིག་འཕངས་ནོ། བུད་མེད་དེའི་ཡིད་ཐོ་བྲལ་བའི་གཞུ་མདོ་ཐེ་བའི་ཀླད་པ་གང་ཆག་ཏུ་འདྲ་ཡིན་ནས་རྟ་ཐོག་གི་ལྷུང་ཡོད་ཆད་བཏང་ཟིག། ཡང་འདན་མ་གི་རལ་གྲི་ལྟ་བུས་བུད་མེད་དེའི་མགོ་རུ་ལས་བཅད་ལས་གསོད་ཡག་གི་བཏང་ནི། འདིའི་སྐབས་འདི་འབྲུ་དགའ་བདེ་ཆོས་སྐྱོང་བེར་ནག་ར། ནང་བློན་གནམ་ལྕགས་རྡོ་རྗེ་གཉིས་ཀ་གདོང་ཐུག་གི། གནམ་ལྕགས་ཀྱི་སྟ་རེ་ཁྲག་ཤ་རེ་ཤོར་ཡོང་དུས། དགའ་བདེ་ཆོས་སྐྱོང་བེར་ནག་གི་དེའི་སྐེད་པ་གི་བཟུང་བའི་རི་བོང་གླག་གི་ཅི་འདྲ་ཡིན་ནས་རྡོ་ཐོག་ག་བརྡབས་པས་དེ་གི་བསད་བཏང་ཟིག། ནང་བློན་གནམ་ལྕགས་རྡོ་རྗེ་ཟེར་རྒྱུ་དགའ་བདེ་གི་དེ་གི་བསད་བཏང་ཟིག། འདི་ར་མཉམ་དུ་དཔའ་ཡན་མའི་སེང་སྟག་ཨ་དོམ་ར། རི་བདུད་སྡོང་བོ་ཁེར་སྐྱེས་གཉིས་ཀ་གདོང་ཐུག་གི། རི་བདུད་དེའི་རྟ་བོང་གི་འགྱུར་ཙམ་ཡིན་ནས་རྡོ་གཡག་རོ་ཙམ་ཟིག་ལངས་ཡི་འཕངས་བཏང་ནོ། དཔའ་ལི་ལེབ་ཆེན་གི་ལན་གཅིག་ལྟ་བུས་རྡོ་དེ་སྐེ་གཉིས་ཀྱི་སྟེང་གཡས་གཡོན་དུ་འཕངས་བཏང་ཟིག། དཔའ་ལ་གི་ལེབ་ཆེན་ཤི་བ་གཅིག་གིས་དོང་གཞི་ཨ་ལོང་ཆེ་བའི་ནང་དུག་མདའ་ཤ་ཟ་སྒྲོ་གུར་དུ་བཞག་གི་གཅིག་འཕངས་ནོ། བདུད་རྒན་དེ་ཆུ་སྲིན་དོང་གི་ཧུག་པ་ལྟར་དུ་རྒྱབ་ཀྱི་དགའ་གཞུང་གི་མདེའུ་སྔོ་ལྗང་ངེ་ཐོན་ནས། རི་བདུད་དེ་རྟ་ཐོག་གི་གཡུག་བཏང་ནི། གདོང་ཆེ་ལི་བུ་ཡི་དར་འཕེན་འདྲ། མེ་རི་བཟང་གི་མེ་འབར་བུ་ཡི་ཀླུ་བདུད་གཉིས་ཀ་གདོང་ཐུག་གི། ཁོ་གཉིས་ཀྱིས་མདུང་འདྲེན་ནས་ནུས་སྐབས། དར་འཕེན་དེ་མདུང་གི་རྩལ་ལ་རང་དབང་ཐོབ་དོ་ནུས་སྟོབས་ཀྱིས། ཁོང་གི་མདུང་དེ་མེ་འབར་གྱི་ལྟོ་བ་ལ་ཐེབས་ནས་ཁ་ནས་ཁྲག་དམར་འཁྱིལ་ལ་རྟ་ཐོག་གི་གཡུག་བཏང་ཟིག། ཡང་དར་འཕེན་དེ་རྒྱུག་ཞོར་ར་ནུབ་དམག་མང་བོ་མདུང་གི་མཛེ་རེག་བསད་ཟིག། དཔའ་ཡ་མེད་གཉའ་ཚ་ཨ་བརྟན་འདྲ། ནང་བློན་སྟག་དམར་སྟོབས་ཆེན་གཉིས་ཀ་གདོང་ཐུག་གི་ར་ཁ་འགྲན་སྐབས། གཉའ་ཚ་གི་ཕྱག་གཡོན་པའི་མདུང་ར། གཡས་པའི་རལ་གྲིའི་འཕྲུལ་འཁོར་བསྐོར་རེ། བདུད་རྒན་མྱི་རྟ་གཉིས་ཀ་དུས་གཅིག་ག་བསད་ལས་རྒྱུག་ཞོར་ར། ནུབ་དམག་མང་བོ་ཆག་ཉེད་དུ་བཏང་ཡིན། འདི་ར་དུས་མཉམ་དུ། ཉི་འབུམ་ར་བྱ་ཁྲ་བའི་སྡེར་སྐྱེས་ར། འབྱོར་ཆེན་སྟོབས་རྒྱལ་ཡ་མེད། སྤྱང་ལྷ་དམར་བོ་ཁྲག་འཐུང་དང་བཅས་པ་གདོང་ཐུག་གི། ཁུ་ཅོག་གསུམ་པོའི་མྱི་རེ་རེ་གི་གཤོག་པ་རེ་བཟུང་བས། སྤྱང་ལྷ་དམར་བོ་ཁྲག་འཐུང་ཟེར་རྒྱུ་དེ་གླུ་འདི་བླངས་ནི། འོ་ན་ཡང་། གླུ་བཟོ་ཨ་ལ་ལ་མོ་ད་ལ་ཅིག་ལེན་ཡ། གླུ་ཧ་ཐ་ལ་ལ་ཧ་མོ་ད་ཐ་ལ་ཅིག་ལེན་ཡ། ཡང་བདུད་ཀྱི་དགའ་རབ་ད་ཧང་ཞིག་རེ་དང་ཡ། ཡང་མི་ཡུལ་སྟོད་ཤོད་ཀྱི་སྟག་གཞི་བདག་རེ་རྣམས། ཡང་དེ་རིང་དཔའ་བོ་ད་ཕྱག་ནས་ཅིག་འཚལ། ས་འདི་ཡི་ས་ངོ་ད་མ་ཤེས་རེ་ན་ཡ། འདི་སྤྱང་ལྷ་དམར་བོ་ད་ཁྲག་འཐུང་ཅིག་ཟེར་ཡ། ཡང་དེ་ནས་ཉོན་དང་ད་སེ་རོ་ཅིག་བྱ་ཡ། ཁྱོད་ཉི་འབུམ་དར་ཡག་ད་མི་སེར་ཅིག་རམ་ཡ། ཡང་ཉི་མ་དེ་རིང་ད་གདོང་གང་ཅིག་ལ་ཡ། ཁྱོད་གླང་སྡུག་ཁྱི་ཕྲུག་ད་ཁྲིད་འདྲ་ཅིག་བྱེད་ཡ། ཡང་འོ་གཅིག་འོ་གཉིས་ད་འོ་མ་རེ་གསུམ་ཡ། ཁྱོད་ཉི་འབུམ་སྐེ་ལ་ད་ཧོ་མ་ཅིག་ཡ་ཡ། སྤྱང་ལྷ་དམར་བོ་ཁྲག་འཐུང་གི་གཤོག་པ་བཟུང་བའི་གླུ་དེ་བླངས་དུས། གླང་སེར་བའི་ཉི་འབུམ་དར་ཡག་ཁོང་ཉམས་སྣང་མེད་པར་ཡོ་གླང་སྔུན་ལ་བརྒྱངས་ཡས། སེར་བའི་ཉི་འབུམ་དར་ཡག་གི་གླུ་འདི་གསུངས་ནི། འོ་ན་ཡང་། སྐད་ལ་ལ་མོ་ཨ་ལ་ཡང་ལེན། སྐད་ཐ་ལ་ལ་མོ་ཐ་ལ་ཡང་ལེན། ད་ལྷ་ཆེན་ཚངས་པ་དཀར་རོ་ཡང་མཁྱེན། ད་གཉན་ཆེན་སྡེ་ཡི་དཔུང་ཚོགས་ཡང་མཁྱེན། ད་ཀླུ་རྒྱལ་གཙུག་ན་རིན་ཆེན་ཡང་མཁྱེན། ད་དེ་རིང་དཔའ་བོའི་དཔུང་སྐྱོར་ཡང་མཛོད། ས་འདི་ཡི་ས་ངོ་མ་ཤེས་ཡང་ན། འདི་བདུད་ཀྱི་མདོ་འདྲ་འཁྱམ་ས་ཡང་རེད། ད་ང་འདྲ་ང་ངོ་མ་ཤེས་ཡང་ན། གླང་འབུམ་དཔོན་ཉི་འབུམ་དར་ཡག་ཡང་ཟེར། ཡ་ཁོ་རེ་སྡིག་རྒན་ཧམ་པ་ཡང་ཅན། དཔེ་བཞག་ན་འདྲ་མ་འདི་འདྲ་ཡང་ཡོད། ཡང་རྟ་རྔ་འཇག་མའི་འགུག་ཟིག་ཡང་བཙུགས། ཡང་ཚེ་འཕོང་སོ་ཡི་ཕར་ཟིག་ཡང་བརྡབ། ཡང་ཞབས་རྒྱ་ཁྱུང་ཆེན་འཛིན་གོ་ཡང་ཟེར། ད་མི་སྲུན་ཨ་ཉོག་བསམ་སྣང་ཡང་རེད། ང་ཉི་འབུམ་དར་ཡག་བཙོན་ལ་ཡང་བཟུང་། ཡང་གོ་བོའི་སྲོག་སྙིང་ལེན་གོ་ཡང་ཟེར། ཡང་དཔའ་ཆེན་འདན་མའི་མདའ་ངན་ཡང་ནས། ཡང་གོ་བོའི་མིག་འབྲས་ཚལ་བར་ཡང་གཏོར། ད་ཉི་འབུམ་མ་ཐུབ་གླིང་ལ་ཡང་ཤོར། ད་དཔའ་རྩལ་ཅི་མང་དེ་རིང་ཡང་སྟེ། ད་དམག་དཔོན་གསུམ་པོ་གཙོ་བྱས་ཡང་བར། ད་དམག་མང་ཁྲག་ལ་བསྲེ་རྒྱུ་ཡང་ཡིན། ད་གོ་ན་རྣ་བའི་བདུད་རྩི་ཡང་ཡིན། ད་མ་གོ་གླུ་ཡི་འགྲེལ་བ་ཡང་མེད། ཟེར་བའི་ཉི་འབུམ་དར་ཡག་གི་དུ་སོང་ནས་གླུ་མཇུག་རྫོགས་མ་ཐག་ཏུ་མཆོང་བས། བདུད་པོ་ཁོང་གསུམ་པོས་གཤོག་པ་གསུམ་པོ་དུས་གཅིག་ག་བཏབ་བཏང་ནོ། ཉི་འབུམ་གི་གཤོག་གསུམ་མ་ལྕགས་ཀྱི་ཐེ་བས། ཉི་འབུམ་གི་རལ་གྲི་བཏབ་ཀྱང་མ་ཆོད་པའི་སྐབས་སུ། གླིང་སེང་ཆེན་རྒྱལ་པོའི་ཕུ་བོ་དུང་ཁྱུང་དཀར་རོ། སེར་མ་རླུང་གི་སྤུ་གྲི་ཡིས་གཤོག་པ་གསུམ་པོ་དུས་གཅིག་ག་ཆད་སོང་ཟིག། སླར་ཡང་ཁུ་ཅོག་གསུམ་པོའི་གྲི་བྱང་ཡིག་ཤོར་ཡོང་དུས། ཉི་འབུམ་གི་ཁུ་གསུམ་པོ་ཅི་རེ་རེ་གི་ངར་དྲང་ཡག་སལ་ལེ། གླིང་ཟེར་བའི་ཉི་འབུམ་དར་ཡག་ཏུ་རི་ཟུར་ནས་ཧབ་རྡོ་ལྷུང་བ་ལྟར། ནུབ་ཕྱོགས་དམག་ཁྲོད་ལ་མཆོང་བས། ཉི་རྟ་རྒྱ་མཚོ་མང་བོ་རལ་གྲིའི་ངར་དྲངས། འདིའི་སྐབས་འདི་དཔའ་ཚ་ཞང་འདན་མ་བྱང་ཁྲ་གི་ཡ་ཨ་བུ་དཔའ་རྟུལ་ལྷ་བུ་བཟོ། ད་རང་ཚོད་བཟུང་ན་དགའ་བོ་ཟེར་དུས། དམག་དཔོན་ཐམས་ཅད་ཀྱི་དཔའ་དེ་ཤེས་ཀྱི་རྟིང་མ་དགུང་བ་བཀྱག་ནི་ཟིག་ལངས་ཡིན། དགའ་སྤྲོའི་ངང་དུ་ཆིབས་ཁ་གླིང་ཕྱོགས་བ་བསྒྱུར་རེ། ལེའུ་དེ་དྲུག་པ་རྫོགས་སོང་ཟིག། ལེའུ་བདུན་པ། ཇོ་སྐྱིད་དམ་པའི་དམག་བཀོད་ལྟར། མེ་རུ་རྒྱལ་ས་གླིང་གིས་བཟུང་། བདུད་སྡེ་ཆོས་ལ་བསྒྱུར་ནས་སུ། བྲག་དམར་ཐོག་རྫོང་གཏེར་ནོར་བླངས། འདིའི་འཕྲོ་གི་གླིང་གི་དཔའ་རྟུལ་ཐམས་ཅད་ཀྱིས་ནུབ་དམག་ཆམ་ཕབ་བས། རྒྱལ་ཁའི་ངང་གླིང་གི་ར་ཕེབས་དུས། གླིང་གེ་སར་ནོར་དགྲ་འདུལ་དེ་ཉིད་གླིང་གི་སྒར་ཁ་གི་ནང་ང་ཤོར་ནས། གླིང་གི་དཔའ་རྟུལ་ཐམས་ཅད་ཀྱི་སྐུ་སོ་ར་ལྷ་རྒྱལ་བཏང་བྱས་ནས་ལྷ་སྒར་གི་ནང་ང་སོང་བས། གེ་སར་རྒྱལ་པོ་མཇལ་ཁ་ར་ཕེབས་ཤིག་གི་ངང་དེ་གདན་ཐོག་ག་འཁོད་ནས། ཞག་མ་གསུམ་གི་རིང་དུ་ལ་དམག་དོན་མཛད་ལས་བཞུགས་ཟིག། ཉི་མ་དེའི་ཕྱིར་ཉིན་གཟའ་སྐར་བཟང་བའི་ཉིན་དེ། ཇོ་སྐྱིད་དམ་པ་སངས་རྒྱས་གེ་སར་དམག་གི་རྒྱལ་པོ་ཁོང་རིག་གི། དགྲ་ལ་འཐབ་ལུགས་ཀྱི་གླུ་འདི་ཁྲོམ་ཆེན་གསེར་ནོར་གྱི་སྔགས་རྟ་དྲངས་ཡས་གེ་སར་ནོར་དགྲ་འདུལ་གི་གསུངས་ནི། ཨོ་ན་ཡང་། ལ་ལ་ལ་མོ་ཨ་ལ་རི་ལེ་ན་ཡ། ལ་ཐ་ལ་ལ་མོ་ཐ་ལ་རི་ལེ་ན་ཡ། ད་ལྷ་ཆེན་ཚངས་པ་དཀར་རོ་རིན་ཆེན་ཡ། ཡང་གཉན་ཆེན་སྐུ་ལ་གེར་མཛོད་ཅིག་མཁྱེན་ཡ། ད་ ད་ཀླུ་རྒྱུད་གཙུག་ན་རིན་ཆེན་རིན་ཆེན་ཡ། ད་དེ་རིང་སྐྱེ་བའི་ཀླུ་སྣ་རེ་གྲོང་ཡ། ས་འདི་ཡི་ས་ངོ་མ་ཤེས་རེ་ན་ཡ། འདི་མེ་རི་གླིང་ནི་རི་རྒྱུད་ཅིག་རེད་ལ་ཡ། ད་ང་འདྲ་ང་ངོ་མ་ཤེས་རེ་ན་ཡ། ང་གེ་སར་ནོར་དགྲ་འདུལ་རེད་ཟེར་ཡ། ད་ཉོན་དང་འདིར་ཚོགས་དཔོན་བློན་རེ་རྣམས་ཡ། ཡང་དགྲ་རྒྱག་འགྲོ་བའི་ཉི་མ་རེ་ལ་ཡ། ད་གླིང་གི་དཔའ་རྟུལ་སུམ་ཅུ་རེ་ནང་ཡ། ཡང་ཁྲ་གླག་རྐྱང་གསུམ་རི་སྣ་རེ་གྲོང་ཡ། ད་ཕུ་བོ་རྒྱ་ཚ་ཉི་འབུམ་རེ་གཉིས་ཡ། ཡང་དཔའ་སེང་གཉའ་ཚ་བཞི་བོ་རེ་དང་ཡ། ཡང་དར་འཕེན་རིན་ཆེན་དར་ལུ་རེ་བཅས་ཡ། ཡང་དཔའ་རྟུལ་དྲུག་གི་རུ་སྐྱོར་རེ་ནས་ཡ། ཡང་སྟོད་གླིང་ཚང་ནས་ཁྲི་དམག་རེ་གཅིག་ཡ། ཡང་སྨད་གླིང་བཟང་ནས་ཁྲི་དམག་རེ་གཅིག་ཡ། ད་བར་གླིང་བཟང་ནས་ཁྲི་དམག་རེ་གཅིག་ཡ། ཡང་ཁྲི་དམག་གསུམ་དེའི་རུ་གྲལ་རེ་སྒྲིག་ཡ། ད་མ་འདུག་ལ་མོར་འགྲོ་ཆི་རེ་བྱས་ཡ། ད་ཉིན་གུང་དུས་དེ་མ་གཟར་རེ་གོང་ཡ། ཡང་ནུབ་སྒར་ཐོག་ཏུ་ཐོན་ལེ་རེ་དགོ་ཡ། དཔའ་དེ་ཤེས་སྟེང་མ་ལོན་ལེ་རེ་དགོ་ཡ། ཡང་འདིར་བཞུགས་ཐུགས་ལ་དེ་ལྟར་རེ་ཤོག། གེ་སར་ནོར་དགྲ་འདུལ་གི་དུ་གསུངས་པའི་བཀའ་བབས་དེ། གླིང་གི་བློན་པོ་དམག་དཔོན་ཐམས་ཅད་ཀྱི་གོ་དོན་ཡིད་ལ་བཟུང་བས་དེ་ལྟར་རུ་གྲལ་བསྒྲིགས་བུད་སོང་ཟིག། འདིའི་སྐབས་འདི་མི་ཡུལ་གྱི་སོ་བ་ཐམས་ཅད་ཀྱིས་གླིང་དམག་མང་ཡོང་གོ་ནོ་རིགས་བརྡ་བཏང་ངས། མེ་རིའི་རྒྱལ་པོ་སྟག་རྒྱལ་ངག་ཡག་གི་གཙོ་བྱས་ནས་ནུབ་བློན་ཐམས་ཅད་ཀྱིས་རྟ་སྒ་བརྒྱབ་བས་གླིང་དམག་གི་གདོང་བཀག་གིས་གྲི་མགོ་འཕུར་རེ་སྟག་རྒྱལ་ངག་ཡག་གི་གླུ་འདི་བླངས་ཟིག། ཨོ་ན་ཡང་གླུ་བཟོ་ཨ་ལ་ལ་མོ་ཏ་ལ་ཅིག་ལེན་ཡ། གླུ་ཧ་ཐ་ལ་ལ་ཧ་མོ་ཏ་ཐ་ལ་ཅིག་ལེན་ཡ། ཡང་བདུད་ཀྱི་བླ་སྟག་ད་མི་ཟིན་ཅིག་མཁྱེན་ཡ། ཡང་མི་ཡུལ་སྟོད་ཀྱི་ད་ལྷ་སྲུང་ཅིག་རྣམས་ཡ། ཡང་དེ་རིང་རྒོད་པོ་ད་གླུ་སྣ་ཅིག་འཁྲུངས་ཡ། ས་འདི་ཡི་ས་ངོ་ད་མ་ཤེས་ཅིག་ན་ཡ། ནུབ་མི་ཡུལ་ཕོ་བྲང་ད་འདུན་ས་ཅིག་རེད་ཡ། ཡང་ང་འདྲ་ང་ངོ་ད་མ་ཤེས་རེད་ན་ཡ། ཡང་མེ་ཏོག་དར་སིལ་དར་སྔོ་མོ་ཅིག་ནས་ཡ། དཔའ་མི་འགྱུར་སྟག་སྒྲ་ད་བུ་ཡག་ཅིག་ཟེར་ཡ། ཡ་ཁོ་རེ་ཉོན་དང་ད་གླིང་དཔའ་རིས་བཟོ་ཡ། ཡང་སྔ་རོ་ཕྱིར་རྒོལ་ད་ཤེས་བཞིན་ཅིག་འདྲ་ཡ། ཡང་ཕྱི་རོ་ཧར་ལ་ད་འགྲོ་ས་ཅིག་མེད་ཡ། ཡང་དེ་རིང་བྱུང་བའི་ད་དཔུང་དམག་ཅིག་ལ་ཡ། ཡང་རི་འཛིན་དཔའ་བོ་ད་སུ་འདྲ་ཅིག་ཡོད་ཡ། ཡང་དཀྱིལ་ན་ཡོད་ན་ད་ཟུར་ལ་ཅིག་ཤོག་ཡ། ཡང་ཟུར་ལ་ཡོད་ན་ད་གདོང་ལ་ཅིག་ཤོག་ཡ། ཡ་ཟི་གླིང་གི་ད་ཧམ་པ་ཅིག་ལ་ཡ། ཡང་དམག་སྒར་གཏོར་བའི་ད་མི་ཆོག་ཅིག་བསྐོར་ཡ། ཡ་ད་རུང་ཕོ་བྲང་ད་དམག་གི་ཅིག་བསྐོར་ཡ། ཡང་དགེ་བའི་བུ་བློན་ད་སུ་ལ་ཅིག་ཐུག་ཡ། ཡང་དཔའ་བོ་སྟག་སྒྲ་ལྟ་བུ་ཡག་ཅིག་ངས། དཔའ་དེ་ཤེལ་སྒོང་ལ་ད་བྲག་ལས་རེ་ཟིག་ཡ། ཡང་གླང་བ་ཡུལ་མེད་ད་མ་ཐུབ་ཅིག་ན་ཡ། ང་སྟག་སྒྲ་ཤི་བའི་ད་རོ་དང་ཅིག་འདྲ་ཡ། ཀླུ་ཀོ་ན་སྣ་བའི་ད་བདུད་རྩི་ཅིག་ཡིན་ཡ། ཡང་མ་གོ་ལི་ལ་ད་འབྲེལ་བ་ཅིག་མེད་ཡ། དེ་ཟེར་ནས་རུ་འདྲེན་དཔའ་བོ་སུ་ཟིག་ཡོད་གི། གཅིག་ཉན་དང་དེ་ནས་ད་རྟིང་མ་རིམ་གྱིས་ལེན་ཆོག་བསམ་མི་སྒུག་སྡོད་དུས། གླང་དམག་གི་རུ་འདྲེན་ལ། འདན་ལོག་གཡུལ་རྒོད་རྡོ་རྗེ་དེ་ཡོད་ནོ་གི། ཁོ་སྔུན་ལ་སྒྲུང་ངེ་ཐོན་ནས་ཞི་མོ་པ་ཏྲ་འཁྱེར་བའི་ནང་དུ། མདའ་གཡུ་སྟོང་མ་ཟིག་བཞག་གི། འདན་ལོག་གཡུལ་རྒོད་རྡོ་རྗེ་དེ་གླུ་འདི་བླངས་ནི། ཨོ་ན་ཡང་། ཀ་ལ་ལ་ལ་མོ་ཨ་ལ་ཡང་ཨ་ལེ་ན། ཀ་ལ་ཐ་ལ་ལ་མོ་ཐ་ལ་ཡང་ཨ་ལེ་ན། ད་རྡོ་རྗེ་ལུས་ཀྱི་གྲོང་ཁྱེར་ཡང་ཨ་ནི། ཡང་ཡི་དམ་མཁའ་འགྲོ་འཁོར་དང་ཡང་ཨ་ཅི། ད་རྩ་གསུམ་དམ་ཅན་དགྲ་བགེགས་ཡང་ཨ་ཧོང་། ད་དེ་རིང་དཔའ་བོའི་གླུ་སྣ་ཡང་ཨ་དྲོངས། ས་འདི་ཡི་ས་ངོ་མ་ཤེས་ཡང་ཨ་ན། ད་མེ་རི་རྒྱལ་བོའི་རྒྱལ་ས་ཡང་ཨ་ལ། ཡང་མདུན་ས་བཀྲ་ཤིས་ར་བ་ཡང་ཨ་ཟེར། འདི་ནུབ་དམག་གསོད་པའི་དུར་ས་ཡང་ཨ་རེད། ད་ང་འདྲ་ང་ངོ་མ་ཤེས་ཡང་ཨ་ན། ད་གླང་དཀར་ནམ་མཁའ་ཡངས་པ་ཡང་ཨ་ལ། གླང་རྒྱལ་བློན་ཉི་ཟླ་སྐར་གསུམ་ཡང་ཨ་འཛོམས། ད་འདན་སྲས་དགུང་བློན་གཡུ་འབྲུག་ཡང་ཨ་ལ། ཡང་ཐོག་སེར་འདྲ་བའི་བློན་པོ་ཡང་ཨ་ལ། ད་ང་འདྲ་གཡུལ་རྒོད་རྡོ་རྗེ་ཡང་ཨ་ཟེར། ཡ་ཁོ་རེ་ཧམ་ཆེན་སྟག་སྒྲ་ཡང་ཨ་བུ། ད་གླང་དཀར་ཧབ་རྡོ་ལན་མེད་ཡང་ཨ་ལ། རྡོ་གཡའ་མའི་འགག་པ་ཤེས་རེ་ཡང་ཨ་ཁྲེལ། ད་གླང་དམག་རི་རྐྱང་སྔོན་པོ་ཡང་ཨ་ལ། ར་ཚེ་རིའི་འགག་ནང་ཤེས་རེ་ཡང་ཨ་ཁྲེལ། ད་གླང་དཀར་ལྷ་དམག་གདོང་ལེན་ཡང་ཨ་ལ། ཁྱོད་སྟག་སྒྲ་འོང་སམ་ཤེས་རེ་ཡང་ཨ་ཁྲེལ། ད་ནུབ་དམག་དུམ་ཞིག་བཀག་མ་ཡང་ཨ་ལ། ང་བློན་ཆུང་མི་གཅིག་མ་གཏོགས་ཡང་ཨ་བཀར། ད་དཔའ་རྟུལ་དཔུང་འཇུག་སྒོར་ནང་ཡང་ཨ་མེད། ད་མེད་ཀྱང་ལྷ་ཡི་བཀའ་ཡིས་ཡང་ཨ་བཅད། ཁྱོད་སྟག་སྒྲ་བུ་ཡག་དཔའ་སྣང་ཡང་ཨ་ཤར། ང་བློན་ཆུང་མདའ་མོའི་སྣེ་ལ་ཡང་ཨ་འདྲེན། ཁྱོད་ཨ་སེར་ལྟེ་ལ་མི་སེར་ཡང་ཨ་ཉོན། གཞི་ཡར་མཆོག་ཚངས་པ་ཀ་རུ་ཡང་ཨ་འཚེ། ད་མར་མཆོག་གཙུག་ན་རིན་ཆེན་ཡང་ཨ་འཚེ། ད་འཆང་བཟང་གཉན་ཆེན་ཐང་ལྷའི་ཡང་ཨ་འཚེ། ད་འདི་ནས་གཉན་སྟག་དམར་རུ་ཡང་ཨ་འཚེ། ད་སྟག་སྒྲ་བུ་ལ་ཧོ་མ་ཡང་ཨ་ཡ། ད་གོ་ན་རྣ་བའི་བདུད་རྩི་ཡང་ཨ་ཡིན། ད་མ་གོ་གླུ་ལ་འགྲེལ་བ་ཡང་ཨ་མེད། འདན་མ་བཟང་གི་བློན་པོ་གཡུལ་རྒོད་རྡོ་རྗེ་ཟེར་རྒྱུ་དེ་གླུ་དུ་བླངས་ཨེ། ལག་གི་མདའ་དུ་འཕངས་བཏང་ནོ། མེ་རི་བཟང་གི་སྟག་སྒྲ་བུ་ཡི་བྲང་ང་ཐེ་བའི་ཁྲབ་ཆང་ཁྲ་ཐ་རེ་གཏོར་བཏང་ནོ་མ་གཏོགས། འདུལ་སྐལ་མེད་ནོ་གི་ལུས་མཚོན་མ་ཚུགས་ཟིག། དེའི་སྐབས་དེར་བདུད་ནག་སྟག་སྒྲ་བུ་དེ་སྐྱེ་སྒོ་སྟེང་གི་འཁྲིག་གི་མདའ་ཟིག་ཚུར་འཕངས་ནོ། འདན་མའི་བློན་པོ་གཡུལ་རྒོད་རྡོ་རྗེ་གི་བྲང་ང་ཐེ་བའི་སྒྲུང་བཏང་ཟིག། འདི་ར་མཉམ་དུ་བཀའ་བློན་ཆེན་ཚ་ཞང་འདན་མ་བྱང་ཁྲ་དེ་བློན་པོ་ཤོར་ནོ་རིག་གི་སྐྱེ་སྒོ་སྟེང་ནས་འཁྲིག་ཅིང་། མྱུར་མོ་ཡི་དེར་རྒྱུག་གི་གླུ་ལེན་ཁོམ་མེད་ལ། ཡ་ཁོ་རེ་སྟག་སྒྲ་བུ། དཔའ་བོ་གཡུ་རྒོད་རྡོ་རྗེ་དེ་ང་ཚ་ཞིང་འདན་མའི་བློན་ཆེན་རེད། ཁྱོད་སྡར་མའི་ལག་ང་ཞུས་ཏེ་སྒྲོངས། ངས་དེ་རིང་དམར་གསོད་མི་བྱེད་རེད་ཟེར་ཞིང་། གཞུ་ཆུང་དཀར་མོ་འཐེན་བྱེད་ཀྱི་སྟེང་ང་། མདའ་མོ་གསེར་སྟོང་མ་ཟིག་བཞག་ནས་གཅིག་འཕངས་ནོ། བདུད་རྒན་སྟག་བཀྲ་བྷེའི་བྲང་སྐྱེས་ཐེབས་ཤིང་། བྲང་དུ་རྒྱ་སྒོ་ཕྱེ་བ་ལྟར་དུ། རྒྱབ་ཀྱི་སྒ་གཞུང་གི་མདེའུ་སྔོ་ལྗང་བུད་ལས་བསད་བཏང་ཟིག། འདི་ར་མཉམ་དུ། འདན་མའི་རལ་གྲི་ཤུབས་ཀྱི་བཞེངས་ཡས། ནུབ་ཕྱོགས་དམག་གི་ཁྲོད་དུ་མཆོང་བས། དམག་དམངས་ཐམས་ཅད་པོ་རབ་ནག་སེ་རའི་གདོང་འདྲ་ཡིན་ནས། འདིའི་སྐབས་འདི། ནུབ་ཕྱོགས་ཀྱི་བློན་ཆེན་དམར་ཆེན་དགྲ་འདུལ་ཟེར་གོ་ནོ་དེས། དཔའ་ལ་སེང་སྟག་ཨ་དོམ་གྱི་དམག་ཁྲོད་ལ་མཆོང་བས། དམག་མི་ཆ་རེ་གཡས་འདྲེ་གཡོན་འདྲེ་དུ་བཏང་ངེ་སོང་དུས། དཔའ་ལ་སེང་སྟག་ཨ་དོམ་གྱི་ཕྱོགས་ཀྱི་དམག་དཔོན་རྡོ་རྗེ་དེས་རལ་གྲི་ཤུབས་ཀྱི་བཞེངས་ཡས། ཡ་ཁོ་རེ་ཚུར་གྱི་དཔུང་དམག་རྣམས། སྡར་མ་ཐམས་ཅད་པོ་ཚེ་ཟད་ལས་དེ་རིང་དཔའ་བོའི་སྔུན་ན་ཐོན་ནི་རེད། ར་མ་ཐམས་ཅད་ཚེ་ཟད་ལས་ཕ་རིའི་སྒོ་ཁ་ཐོན་ནི་རེད་ཟེར་ནོ་དཔེ་ལྟར་དུ་རེད་ཟེར་ནས། མཆོང་བས། ལེབ་ཆེན་གཅིག་གཡུག་ཟིག་ར་མཚོན་མ་སོང་ཟིག། ཚུར་ར་རལ་གྲི་ལན་གཅིག་གཡུག་ནོ། ཅི་དུ་བདུད་དགའ་རབ་དབང་ཕྱུག་གི་བླ་གྲི་ཡིན་ནོའི་སྟོབས་ཀྱིས། དཔའ་ལ་སེང་སྟག་ཨ་དོམ་གྱི་བློན་པོ་རྡོ་རྗེ་གི་གཞོགས་གཡས་པའི་རྩིབ་མ་ལྔ་བཅད་ལས། དམར་མེ་ཚབས་ཆེན་ཟིག་ཡེ་བཏང་ཟིག། འདིའི་སྐབས་འདི་དཔའ་ལ་སེང་སྟག་ཨ་དོམ་དུ། རི་ཟུར་ནས་ཧབ་རྡོ་ལྷུང་བ་ལྟར་དུ་རྒྱུག་གི། མྱུར་བ་མྱུར་དུ་རལ་གྲི་ནམ་མཁའ་གཅིག་ཤར་ནོ། དམར་ཆེན་གྱི་གདོང་མ་ཚིག་ག་བྲེས་བཏང་ཟིག། སེང་སྟག་ཨ་དོམ་གྱི་རྟ་སྟོང་རི་དུ་མགྱོགས་པ་རླུང་གི་དཔུང་བསྐྱེད་ལས། དེའི་རྗེས་སུ་ནས་གྲི་ལེབ་ཆེན་དུ་ལན་གཅིག་བཏབ་ནོ། བདུད་རྒན་དེའི་མགོ་བོ་ཡོངས་རྫོགས་དཀྲོགས་པ་ལྟར་ལངས་སེ་བཅད་ལས་བསད་བཏང་ཟིག། དེ་ནས་གླིང་གི་དཔའ་རྟུལ་ཐམས་ཅད་དྲ། དམག་དམངས་སྒོ་སྲོག་ཐམས་ཅད་པོ་ནུབ་དམག་གི་ཁྲོད་དུ་རྒྱུག་གི། གནམ་ས་ཆ་ལོང་བརྡབ་པ་ལྟར་འཁྲུག་པའི་སྐབས་སུ། ནུབ་ཕྱོགས་མེ་རིའི་རྒྱལ་པོ་རྒྱལ་སྲས་སྟག་རྒྱལ་ངག་ཡག་ཏུ། ངར་ཆེན་གྱི་གླིང་དམག་གི་ཁྲོད་དུ་རྒྱུག་ཡོང་དུས། ཨ་ཧ་ཧ། གར་བྱུང་འདིར་བྱུང་མེད་པར་གེ་སར་ནོར་དགྲ་འདུལ་ཁོང་རུས། སྟག་རྒྱལ་ངག་ཡག་གི་གདོང་བ་ཡོང་ནས། འདིའི་སྐབས་འདི། མེ་རིའི་རྒྱལ་པོ་སྟག་རྒྱལ་ངག་ཡག་གི། གླིང་རྗེ་གེ་སར་རྒྱལ་པོའི་སྐུ་མདུན་གྱི་གདོང་བཀག་ཡག་ལ་འདི་བླངས་ནི།